རྒྱས་འགྲོ་བསྡད་ཡོད་རེད་བ། བུད་མེད་དེ་ཏོག་ཙམ་རྗེས་ལུས་ཆགས་བསྡད་ཡོད་རེད། ད་དེ་ཡིན་ཙང་ང་ཚོས་ཀྱི་བསམ་རྒྱུ་བུད་མེད་དུས་ཆེན་དེ་གལ་ཆེན་པོ་རེད། བུད་མེད་དུས་ཆེན་དང་བསྟུན་ནས་ཨ་ནི་བུད་མེད་ཐམས་ཅད་ལ་ཡ། ད་ད་སྔ་རྗེས་ལུས་ཐེབས་འགྲོ་ཡག་རྩ་བ་ག་པར་ཐུག་ཤག་བུད་མེད་ཚོ་གི་ག་རེ་ཟེར་ན་འཕྲོད་བསྟེན་ཡག་པོ་མ་ཐུབ་པ། གཟུགས་པོ་བདེ་ཐང་མེད་པ། སློབ་སྦྱོང་ཡག་པོ་མ་ཐུབ་པ། ལས་ཀ་འཇོན་ཐང་མ་བྱས་པ་རེད་བ། ཨ་ནི་ག་རེ་ཐུག་ཤག་གནད་འགག་ག་པར་ཐུག་ཤག་ད་བསྒྱུར་བཅོས་བཏང་དགོས། བསྒྱུར་བཅོས་བཏང་བ་བྱས་པར་ཚང་མས་བུད་མེད་ཀྱི་སློབ་གསོ་ལ་མཐོང་ཆེན། བུད་མེད་ཀྱི་བདེ་ཐང་ལ་མཐོང་ཆེན། བུད་མེད་ཀྱི་རིག་གནས་ལ་མཐོང་ཆེན། བུད་མེད་ཀྱི་ག་རེ་ཟེར་ན་དབང་ཆ་ལ་མཐོང་ཆེན། བུད་མེད་ཀྱི་ག་རེ་ཟེར་ན་ཕྱོགས་ཡོངས་ལ་མཐོང་ཆེན་བཟོ་ནས་དོ་ཁུར་བཟོ་ནས་མཉམ་དུ་ཤུགས་རྒྱག་དགོས། དེ་རྒྱབ་པ་ཡིན་ན་སུ་ལ་ཕན་གྱི་རེད་ཟེར་ན་སྐྱེས་པ་ལ་ཕན་གྱི་རེད། བུ་ཕྲུག་ལ་ཕན་གྱི་རེད། ཕ་མ་ལ་ཕན་གྱི་རེད། བུད་མེད་ཟེར་ན་སུ་རེད། ང་ཚོའི་ཨ་མ་རེད། ང་ཚོའི་ཨ་མ་ལ་ཡང་ཞབས་ཞུ་སྒྲུབ་པ་ཞིག་ཆགས་ཀྱི་ཡོད་རེད། བུད་མེད་ལ་མཐོང་ཆེན་བྱས། བུད་མེད་ལ་རྒྱབ་སྐྱོར་བྱས་ཟེར་དུས་བུད་མེད་ཟེར་ན་སུ་རེད། ང་ཚོའི་སྲིང་མོ་རེད། ང་ཚོའི་སྲིང་མོ་ལ་རྒྱབ་སྐྱོར་བྱས། ང་ཚོའི་སྲིང་མོ་ལ་རྒྱབ་སྐྱོར་བྱས། ང་ཚོའི་སྲིང་མོ་ལ་མཐོང་ཆེན་བྱས། དེ་འགྲིག་པ་ཅིག་རེད། བུད་མེད་ཟེར་ན་སུ་རེད། བུད་མེད་ཟེར་ན་ང་ཚོ་ཆུང་མ་རེད། ང་ལ་ཆུང་མ་ཡོད་རེད་པས། ཁྱེད་རྣམ་པ་ཚོ་ཆུང་མ་ཡོད་པས། ཆུང་མ་ཡོད་མཁན་ཅིག་ཡིན་པ་ཡིན་ན། བུད་མེད་ཟེར་ན་ང་རང་ཚོ་ཆུང་མ་རེད། ཆུང་མ་ཡིན་པ་ཡིན་ན། བུད་མེད་ལ་རྒྱབ་སྐྱོར་བྱེད། བུད་མེད་ཀྱི་ཤེས་ཡོན་རིག་གནས་བསམ་བློ་ཡར་རྒྱས་གཏོང་བར་འབད་བརྩོན་བྱེད་དགོས་རེད། བུད་མེད་མཐོང་ཆུང་བྱེད་ཉན་མ་རེད་ཟེར་དུས་སོ་སོའི་ཆུང་མ་ལ་མཐོང་ཆུང་བྱེད་ཉན་མ་རེད། སོ་སོའི་ཆུང་མ་ལ་རྒྱབ་སྐྱོར་བྱེད་དགོས་རེད་ཟེར་ཡ་སྐད་ཆ་ཆགས་དགོས་རེད། དེ་སྐད་ཆ་དེ་གནས་ལུགས་དང་མཐུན་པ་ཅིག་རེད། ལས་རྒྱུ་འབྲས་དང་མཐུན་པ་ཅིག་རེད། ཆོས་དང་མཐུན་པ་ཅིག་རེད། རེད་མ་རེད། བུད་མེད་ཀྱི་ལས་དབང་ལ་བསྒྱུར་བཅོས་གཏང་དགོས་རེད། བུད་མེད་ཡར་རྒྱས་གཏང་དགོས་རེད་ཟེར་ཡོང་དུས་བུད་མེད་ཟེར་ན་སུ་རེད། ང་ཚོའི་བུ་མོ་རེད། ཁྱེད་རྣམ་པ་ཚོ་མང་པོ་ལ་སོ་སོའི་བུ་མོ་ཡོད་རྒྱུ་རེད། ཁྱེད་རང་ཚོ་སོ་སོའི་བུ་མོ་དེ་རིག་གནས་ཡོད་པ། འཇོན་ཐང་ཡོད་པ། བསམ་བློ་ཡོད་པ། བདེ་ཐང་ཡོད་པ་ཅིག་ཡོང་བའི་རེ་བ་ཡོད་དམ་མེད། ཡོད་རྒྱུ་རེད་པ། ཡོད་པ་ཡིན་ན། བུད་མེད་དུས་ཆེན་གལ་ཆེན་པོ་བརྩི་དགོས་རེད། བུད་མེད་ཀྱི་ལས་ཀ་ལ་གལ་ཆེན་པོ་བརྩི་དགོས། བུད་མེད་ཀྱི་བསམ་བློ་གལ་ཆེན་པོ་བརྩི་དགོས་རེད། དེ་འདྲས་བྱས་ནས་བུད་མེད་བུད་མེད་ཟེར་དེ་ཡ་འདི་དངོས་གནས་བཤད་པ་ཡིན་ན་ང་རང་ཚོ་རང་གི་དོན་དག་རེད། སྐྱེས་པ་ཆ་ཚང་དེ་བུད་མེད་ལ་འབྲེལ་འདུག་ག་བུད་མེད་ཆ་ཚང་སྐྱེས་པ་ལ་འབྲེལ་བ་འདུག་ག་བུད་མེད་ལ་རིག་གནས་མེད་ཡོང་དུས་གྱོང་ཁ་དེ་སྐྱེས་པ་ལ་ཕོག་ཡོང་གི་རེད། བུད་མེད་ལ་སྒོར་མོ་མེད་ཡོང་དུས་གྱོང་ཁ་དེ། སྐྱེས་པའི་སྒོར་ཁུག་ནང་ལ་སྒོར་མོ་དེ་བཏོན་ནས་བུད་མེད་ལ་སྤྲད་དགོས་ཀྱི་རེད། བུད་མེད་ལ་འཇོན་ཐང་མེད་འགྲོ་དུས་ག་རེ་རེད། སྐྱེས་པ་རང་གིས་ལས་ཀ་སྒྲུབ་གི་སྒྲུབ་གི་སྒྲུབ་གི་ལ་བུད་མེད་དེ་ལ་རོགས་རྒྱག་གི་རྒྱག་གི་རྒྱག་གི་བྱེད་དགོས་ཀྱི་རེད། དེ་འདྲ་ཡིན་ཙང་བུད་མེད་ལ་རྒྱབ་སྐྱོར་བྱས་ཏེ་དོན་དག་ལ་སྐྱེས་པ་རང་གི་ཁུར་པོ་ཇེ་ཡང་དུ་བཏང་བ་རེད། དོན་དག་ལ་སྐྱེས་པ་རང་གི་ཨ་ནི་ལས་ཀ་གི་ཐོག་ལ་ཡར་རྒྱས་གཏོང་གི་ཡོད་རེད། བུད་མེད་ཀྱིས་ལས་གཏོད་བྱས། བུད་མེད་ལ་སློབ་སྦྱོང་བྱས། བུད་མེད་ལས་གཏོད་བྱས། བུད་མེད་ཀྱིས་ཚོང་རྒྱག་རྒྱུ། བུད་མེད་ཀྱིས་ག་རེ་ཟེར་ན། དཔལ་འབྱོར་སྒྲུབ་ཡག་གི་ནུས་པ་དེ་མཐོ་རུ་གཏོང་དགོས་རེད། དེ་བཏང་པ་ཡིན་ན། བུད་མེད་ཐམས་ཅད་ཀྱིས་ཚོང་ལས་བརྒྱབ་ནས་སྒོར་མོ་གསོག་ཡོང་གི་རེད། གསོག་ཡོང་དུས། ང་ཚོ་སྐྱེས་པ་ཚོའི་སྒོར་མོ་དེ་བུད་མེད་ལ་དུམ་བུ་བགོ་དགོས་ཀྱི་མ་རེད། ཁོ་རང་ཁོ་རང་རང་ཁ་རང་གསོ་བྱེད་ཐུབ་འགྲོ་གི་རེད། དེ་ཡག་པོ་མ་རེད་པས། དེ་འདྲས་བཟོ་ཡོང་དུས་བུད་མེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་མི་དུང་ཕྱུར་14་ཡོད་རེད། བུད་མེད་དུང་ཕྱུར་7་8་ཡར་མར་ཅིག་ཡོད་རེད་བ། ཨ་ནི་དེ་གས་ཀྱི་སོ་སོ་གི་སྒོར་མོ་སོ་སོས་གསོག་ནས་སོ་སོ་རང་ཁ་རང་གསོ་བཟོ། དེ་བཟོ་ཡོང་དུས་ཨ་ནི་རྒྱལ་ཁབ་ལ་ལེགས་སྐྱེས་ག་ཚོད་ཕུལ་ཐུབ་ཀྱི་འདུག་རྒྱལ་ཁབ་ཡར་རྒྱས་ཞེ་པོ་ཅིག་བཏང་ཐུབ་ཀྱི་རེད། རེད་བ། དེ་ནས་བུད་མེད་ཐམས་ཅད་ཀྱིས་ཤེས་ཡོན་ལ་གལ་ཆེན་པོ་བརྩི་དགོས་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན། བུད་མེད་ཚང་མ་དེ་ཨང་དང་པོ་དེ་དགེ་རྒན་རེད། བུད་མེད་ཚང་མ་དགེ་རྒན་རེད་ད། རྣམ་པ་ལྷན་རྒྱས། བུད་མེད་ཚང་མ་དགེ་རྒན་རེད་ཟེར་དུས་སུ་རེད་ཟེར་ན་ང་ཚོའི་ཨ་མ་དགེ་རྒན་རེད། ང་ཚོའི་ཨ་མ་དགེ་རྒན་རེད་ཟེར་ན་ང་འབྲོག་པ་ཅིག་ཡིན། ང་ཞིང་པ་ཅིག་ཡིན། ངའི་ཨ་མ་དགེ་རྒན་མ་རེད། ངའི་ཨ་མ་ལ་རིག་གནས་ཡོད་མ་རེད་དྲན་གྱི་ཡོད་པས། མ་རེད། ཁྱེད་རང་གི་ཨ་མ་ལ་རིག་གནས་ཡོད་རེད། ཁྱེད་རང་གི་ཨ་མ་དགེ་རྒན་རེད། ཁྱེད་རང་གི་ཨ་མའི་སློབ་མ་སུ་རེད་ཟེར་ན་ཁྱེད་རང་རེད། ཨ་མའི་བུ་ཕྲུག་ཚང་མ་ཨ་མའི་སློབ་མ་དང་པོ་དེ་རེད། འོ་ན་ང་ཨ་མའི་སློབ་མ་རེད་ཟེར་ན་ཨ་མས་ང་ལ་ག་རེ་སློབ་མ་མྱོང་ད། ཨ་མས་ང་སློབ་ཁྲིད་བྱེད་མ་མྱོང་ད། སློབ་ཁྲིད་བྱེད་མྱོང་བ་རེད། ཁྱེད་རང་ཨ་མའི་རྐུབ་ནས་མར་སྐྱེས་དུས་ཀ་ཁ་ཅིག་མི་ཤེས་མཁན་ཅིག་རེད། ཐ་ན་པཱ་ལགས་དང་ཨ་མ་ལགས་ཡིན་ཤབ་བཤད་ཤེས་ཀྱི་ཡོད་མ་རེད། ཨ་མས་ཁྱེད་རང་ཨ་མ་ཟེར་ཡ་དེ་ཁ་ནང་ལ་སློབ་པ་རེད། ཨ་ནི་ཨ་མས་ཁྱེད་རང་ཁ་ལག་དེ་ཁ་ནང་སྤྲད་ཀྱི་ཟ་ཤེས་པ་དེ་ཨ་མས་སློབ་པ་རེད། དེ་ནས་བཟུང་སྟེ་ཨ་མས་ག་རེ་བསླབས་པ་རེད། ལས་ཀ་ཡག་པོ་བྱས་ན་འབྲས་བུ་བཟང་པོ་ཐོབ་ཡ་ཡོད་པ་དེ་ཨ་མས་སློབ་པ་རེད། ལས་ཀ་སྡུག་ཅག་བྱས་ན་མཇུག་འབྲས་རང་ལ་འཁོར་རྒྱུ་ཡིན་པ་ཤེས་འདུག་བ། ང་ཚོ་མང་པོ་ཅིག་གིས་དེ་ག་རེ་ཟེར་ན་ཨ་མས་སློབ་པ་རེད། དངོས་གནས་བྱས་ན་ང་ཚོ་མར་སྐྱེས་ཡོང་དུས་མི་ཟེར་ན་མི་མིན་པ། དུད་འགྲོ་ཟེར་ན་དུད་འགྲོ་མིན་པ་དེ་འདྲས་ཅིག་རེད། དེ་ནས་ང་ཚོ་ད་ལྟ་མི་དངོས་གནས་ཅིག་ཆགས་འདུག་བ། ང་ཚོ་མི་དངོས་གནས་བཟོ་མཁན་དེ་ཨ་མས་བསླབས་པ་རེད། བྱས་ཙང་ང་ཚོའི་འགྲོ་སྟངས་བསྡད་སྟངས་ཟ་སྟངས་འཐུང་སྟངས་རེད་བ། ནུས་པ་འཇོན་ཐང་བསམ་བློ་རིན་ཐང་ཚང་མ་དེ་ཨ་མས་བསླབས་པ་རེད། དེ་ནས་པཱ་ལགས་ཡང་ངའི་དགེ་རྒན་རེད་ད་ཟེར། ཨ་ནི་པཱ་ལགས་ཀྱིས་བསླབས་པ་རེད་ཟེར། རེད་ད་རེད། ཡིན་ན་ཡང་པཱ་ལགས་ཀྱིས་བསླབས་པ་དང་ཨ་མས་བསླབས་པ་གཉིས་ཨ་མས་བསླབས་པ་མང་བ་ཡོད་རེད། རྒྱུ་མཚན་ག་རེ་རེད། པཱ་ལགས་ཆུང་ཆུང་སྐབས་ལ། དུས་ཚོད་མང་པོ་ཅིག་ང་ཚོ་མཉམ་དུ་བསྡད་ཀྱི་མ་རེད། གལ་སྲིད་པཱ་ལགས་དང་ཨ་མ་ལགས་གཉིས་དུས་ཚོད་འདྲ་མཉམ་དུ་ང་ཚོ་མཉམ་དུ་བསྡད་པ་ཡིན་ན་ཡང་། ང་ཚོ་པཱ་ལགས་དང་ཨ་མ་ལགས་གཉིས་ཀྱི་ནང་ལོགས་ནས་ཨ་མ་ལགས་ཀྱི་རུམ་ལ་ཉལ་ཡ་མང་བ་དང་། ཨ་མ་ལགས་ཀྱི་ནུ་ཞོ་འཐུང་བ་མང་བ་དང་། ཨ་མ་ལགས་ཀྱི་སྐེ་ལ་འཁྱུད་པ་མང་བ་ཡོད་རེད། དེ་རྒྱུ་མཚན་གྱིས་ང་ཚོ་མི་སུ་འདྲ་ཅིག་ཡིན་ན་པཱ་ལགས་དང་ཨ་མ་ལགས་གཉིས་ཨ་མ་ལགས་ཤུགས་རྐྱེན་ཆེ་བ་ཡོད་རེད། ལྷག་པར་དུ་ག་རེ་རེད་ཟེར་ན། ཨ་ནི་ང་རང་ཚོ་ལ། ཆུང་ནས་ད་ལྟའི་བར་དུ་ཨ་ནི་པཱ་ལགས་དེ་མཉམ་དུ་ལ་ཞེ་དྲག་ཡོད་མ་རེད། ད་མཉམ་དུ་ཡོད་པ་ཡིན་ན་ལས་ལས་ཀ་འདྲ་འདྲ་བྱས་ནས་ལས་ང་ཚོ་ལ་ཤུགས་རྐྱེན་དེ་ཨ་མ་འཁྱེར་གི་རེད། དེ་འདྲ་ཡིན་ཙང་ཨ་མ་དེ་ང་ཚོའི་དགེ་རྒན་རེད། ཡི་གེ་བསླབ་ཡོད་ན་མེད་ན་ལས་འཇིག་རྟེན་གྱི་གནད་འགག་ཆེ་ཤོས་ཡི་གེ་ལས་གལ་ཆེ་བའི་ཤེས་བྱ་རིག་གནས་དང་། ཨ་ནི་ཤེས་བྱ་ལས་གལ་ཆེ་བའི་གི་གནས་ལུགས་མང་པོ་ཅིག་ཨ་མས་ང་ཚོ་ལ་བསླབ་པ་རེད། གལ་སྲིད་ཁྱེད་རང་གི་ཨ་མ་དེ་ལ་རིག་གནས་མེད་ན། ཨ་མས་ཁྱེད་རང་ལ་མ་རབས་ཐ་ཤལ་གྱི་སྤྱོད་པ་རྐྱང་རྐྱང་སློབ་གི་རེད། གལ་སྲིད་ཁྱེད་རང་གི་ཨ་མ་དེ་ཆོས་མི་ཤེས་མཁན་ཅིག་ཡིན་ན། ཨ་མ་དེ་གིས་ཁྱེད་རང་ལ་ལས་རྒྱུ་འབྲས་མགོ་མཇུག་ལྡོག་པའི་དོན་དག་རྐྱང་རྐྱང་སློབ་གི་རེད། དེ་འདྲ་སོང་ཙང་ཨ་མ་སྡུག་ཅག་དེ་སྡིག་རྒན་ཆགས་འགྲོ་གི་རེད། ཨ་མ་ཡག་ཤོས་དེ་དགེ་རྒན་རྣམ་དག་ཆགས་འགྲོ་གི་རེད། བྱས་ཙང་ང་ཚོ་དགེ་རྒན་ཡག་པོ་གསོ་སྐྱོང་བཟོ་དགོས་ཡ་ལ་ཨ་མ་ཡག་པོ་གསོ་སྐྱོང་བཟོ་དགོས་ཡ་རེད། བུ་ཕྲུག་ཡག་པོ་ཅིག་གསོ་སྐྱོང་བཟོ་དགོས་ན་ཨ་མ་ཡག་པོ་ཅིག་གསོ་སྐྱོང་བཟོ་དགོས། རྒྱུ་མཚན་ག་རེ་ཟེར་ན་བུ་ཕྲུག་ཚང་མ་དེ་ཨ་མའི་གི་མ་འདས་སྤྲུལ་སྐུ་རེད། སྤྲུལ་པ་རེད། སྤྲུལ་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སྤྲུལ་པ་དང་སྤྲུལ་གཞི་གཉིས་འདྲ་གི་རེད་བ། བུ་ཕྲུག་ཚང་མ་དེ་ཨ་མ་དེ་ཚ་ཀོང་ཡིན་པ་ཡིན་ན། ཀོང་ངུ་ཡིན་ན། བུ་ཕྲུག་དེ་ག་རེ་ཟེར་ན་ཚ་ཚ་རེད། ཨ་མ་དེ་གཟུགས་པོ་བདེ་ཐང་ཅིག་མེད་པ་ཡིན་ན། དེ་གི་གྲོད་ཁོག་ནང་ལོགས་ནས་བུ་ཕྲུག་བདེ་ཐང་ཅན་ཅིག་འབུད་ཡག་དཀའ་ལས་ཁག་པོ་རེད། ཨ་མའི་གི་འཕྲོད་བསྟེན་བདེ་ཐང་ཤེས་ཀྱི་མེད་མ། བུ་ཕྲུག་དེ་གི་འཚོ་བའི་ནང་ལོགས་ལ་འཕྲོད་བསྟེན་བདེ་ཐང་གི་གོམས་གཤིས་ཡག་པོ་ཆགས་ཀྱི་མ་རེད། ཨ་མས་ལས་རྒྱུ་འབྲས་མ་ཤེས་ན་བུ་ཕྲུག་གིས་ལས་རྒྱུ་འབྲས་ཤེས་ཀྱི་མ་རེད། འོ། ཨ་མ་དེ་ང་ཚོ་ཡི་གེ་པར་སའི་གི་པར་གཞི་པར་ཤིང་ཡོད་རེད། པར་ཤིང་དེ་རེད། པར་ཤིང་གི་ངོས་ལ་ཡིག་ནོར་རྐྱང་རྐྱང་བྲིས་བཞག་ཡོད་ན། ཡི་གེ་པར་ཡོང་དུས་ཤོག་གུའི་ངོས་ལ་ཡིག་ནོར་རྐྱང་རྐྱང་ཐོན་གྱི་རེད། ཨ་མས་ནོར་འཁྲུལ་རྐྱང་རྐྱང་བཟོ་བསྡད་ཀྱི་ཡོད་ན། ཨ་མས་རིག་གནས་ལབ་ཀྱི་མེད་ན། ཨ་མ་ལ་རིག་གནས་མེད་ན་བུ་ཕྲུག་ལ་མ་རབས་ཐ་ཤལ་ལབ་ཀྱི་རེད། ཨ་མ་ལ་ཡ་རབས་ཅིག་ཡོད། ཨ་མས་ཆོས་ཤེས། ཨ་མས་འཇིག་རྟེན་ཤེས། ཨ་མས་ཚན་རིག་ལག་རྩལ་ཤེས། ཨ་མས་རོལ་མོ་ཤེས། ཨ་མས་ག་རེ་ཟེར་ན། ཚན་རིག་ཤེས། ཨ་མས་ཀྱི་རྩོམ་རིག་ཤེས། སྒྱུ་རྩལ་ཤེས་ལྡན་མཁན་ཅིག་ཡིན་ན། བུ་དེ་ལ་ཆུང་ཆུང་སྒང་ནས་བཟུང་ནས་རྩོམ་རིག་སྒྱུ་རྩལ་རོལ་མོ་ཆོས་ཆ་ཚང་སློབ་ཡོང་གི་རེད། དེ་འདྲ་བྱས་ན་མི་ཡ་རབས་ཅིག་ཆགས་ཡོང་གི་རེད། མི་འཇོན་ཐང་ཅན་ཅིག་ཆགས་ཡོང་གི་རེད། ང་རང་ཚོ་མི་རེ་རེ་མི་ཚེ་འདི་ལ་ཤེས་ཡོན་ཡོད་པ་དང་འཇོན་ཐང་ཡོད་པ་ཆགས་དང་མ་ཆགས་ཀྱི་གནད་འགག་གཙོ་བོ་དེ་ཨ་མ་ལ་ཐུག་ཡོད་རེད། གལ་སྲིད་ཆུང་དུས་ཁྱེད་རང་ཚོ་གི་ཁྱིམ་ནང་ནས་སོ་སོའི་ནང་གི་ནང་ནས་ཨ་ནི་ཨ་མ་དེ་གིས་སོ་སོར་སློབ་གསོ་ཡག་པོ་སྤྲད་ཤེས། ཁྱེད་རང་གི་ལས་བྱ་དྲིས་པ་ལ་ཨ་མས་ཞུ་དག་ཡག་པོ་བཏང་ཤེས། ཁྱེད་རང་གི་དྲི་བ་བཀོད་པ་ལ་ཨ་མས་ལན་ཡག་པོ་རྒྱག་ཤེས་མཁན་གྱི་ཨ་མ་ཅིག་ཡིན་པ་ཡིན་ན། ཨ་མ་མཛངས་མ་ཅིག་ཡིན་པ་ན་དེ་ཁྱེད་རང་གི་དགེ་བའི་བཤེས་གཉེན་ཅིག་དང་གཅིག་པ་གཅིག་རྐྱང་རེད། ཨ་མ་སྡུག་ཅག་ཅིག་འཕྲད་པ་ཡིན་ན་ཨ་ནི་ཁྱེད་རང་ལ་མ་རབས་ཐ་ཤལ་རྐྱང་རྐྱང་བཟོ་ཡོང་གི་རེད། དེང་སང་ཁྲོམ་རའི་སྤྱི་ཚོགས་ཀྱི་ནང་ལོགས་ལ་རྫུན་བཤད་མཁན་མགོ་སྐོར་བཏང་མཁན་ལས་ཀ་སྡུག་ཅག་བྱེད་མཁན་མི་མང་པོ་འདུག་ག་ཐ་ན་མི་གི་དོན་སྣོད་རྐུ་བྱས་ནས་འགྲོ་མཁན། མཁལ་མ་རྐུ་བྱས་ནས་འགྲོ་མཁན། མི་བསད་ནས་ཤ་ཟ་མཁན་འདུག་ག་དེ་ཚོ་ཚང་མ་ཨ་མས་བཟོས་འཇོག་རེད། ཨ་མ་སྡུག་ཅག་དེ་འདྲེ་མོ་རེད། བྱས་ཙང་ང་ཚོས་འདྲེ་མོ་ཉུང་རུ་བཏང་ཡག་ལྷ་མོ་མང་རུ་བཏང་ཡག་རེད་བ། ཨ་ནི་ཚ་ཁོང་ནང་ལོགས་ལ་སངས་རྒྱས་ཀྱི་སྐུ་ཡོད་བསྡད་མཁན་ཅིག་ཡིན་ན་ང་ཚོའི་ཚ་ཚ་དེ་སངས་རྒྱས་སྐུ་ཡོད་བསྡད་མཁན་ཅིག་དེ་གི་རེད་བ། དེ་འདྲ་ཡིན་ཙང་ང་ཚོས་ཨ་མ་སྤུས་ཀ་ཡག་པོ་ཅིག་འཛུགས་སྐྲུན་བྱེད་ཐུབ་ན། ང་ཚོས་མ་འོངས་པར་ཨ་མ་གཅིག་འཛུགས་སྐྲུན་ཡག་པོ་བྱེད་ཐུབ་ན། ཨ་མ་གཅིག་ལ་བུ་གཉིས། བུ་གཉིས་གསུམ་བཞི་ལྔ་བུ་ཕྲུག་མང་པོ་སླེབས་ཀྱི་རེད། མང་ཆེ་ཤོས་ཨ་མ་ལ་བུ་ཕྲུག་ཡོད་རེད། ཡོད་པ་ཡིན་ཏེ་ཨ་མ་ལ་ཡོན་ཏན་ཡོད་པ་དེ་བུ་ཕྲུག་ལ་བརྒྱ་ཆ་མང་ཤོས་ཀྱིས་འགོ་གི་རེད། འབྱར་གི་རེད། ཨ་ཕ་ལ་ཡོན་ཏན་ཡོད་པ་དེ་བུ་ཕྲུག་ལ་མང་པོ་འགོ་གི་མ་རེད། འབྱར་གི་མ་རེད། རྒྱུ་མཚན་ག་རེ་ཟེར་ན་ཨ་ཕ་དང་བུ་ཕྲུག་གཉིས་ཐག་རིང་པོ་རེད། དེ་འདྲ་ཡིན་ཙང་ཕ་མ་གཉིས་ཀྱི་ནང་ནས་ཕ་ལ་རིག་གནས་ཆེ་ན་བུ་ལ་ཕན་ཐོགས་ཆེ་ག་རེད་པས། ཨ་མ་ལ་རིག་གནས་ཆེ་ན་བུ་ལ་ཕན་ཐོགས་ཆེ་གི་རེད་ཟེར་ན་ཨ་མ་ལ་རིག་གནས་ཆེ་ན་བུ་ལ་ཕན་ཐོགས་ཆེ་བ་རེད། དེ་འདྲ་ཡིན་ཙང་ང་ཚོས་ཨ་མའི་གི་རིག་གནས་ལ་རྩ་ཆེན་པོ་བརྩི། བུད་མེད་ཀྱི་རིག་གནས་ལ་རྩ་ཆེན་པོ་བརྩི་དགོས་པའི་རྒྱུ་མཚན་གཅིག་དེ་རེད། ཨ་ནི་བུད་མེད་ཀྱི་འཕྲོད་བསྟེན་དེ་བདེ་ཐང་རྩ་ཆེན་པོ་བརྩི་དགོས་པའི་རྒྱུ་མཚན་གཅིག་དེ་རེད། ཨ་མ་ནི་མིའི་རིགས་ཀྱི་ཆེས་ཐོག་མའི་དགེ་རྒན་ཡིན་པའི་རྒྱུ་མཚན་གྱིས་ཨ་མ་རྩ་ཆེན་པོ་བརྩི་དགོས་པའི་རྒྱུ་མཚན་དེ་འདྲ་ཅིག་རེད། རེད་མ་རེད་རྣམ་པ་ལྷན་རྒྱས་ཚོ། དེ་ནས་ཕྱོགས་གཞན་པ་གཅིག་ནས་བཤད་ཡོང་དུས་སྐབས་སུ་ད་ང་རང་ཚོ་གི་མི་གི་གཤིས་ཀ་ཡག་པོ་ཡོང་དང་མ་ཡོང་ཟེར་ཡ་འདི་ད་དངོས་གནས་སྤུ་གུ་དེ་དང་པོ་ཚུར་སྐྱེས་ཡོང་དུས་ནག་པོ་ནག་རེ་ལེ་བ་གཅིག་དང་དཀར་པོ་དཀར་རེ་ལེ་བ་གཅིག་ཡོད་མ་རེད་ཟེར་གི་རེད། ཨ་མའི་སློབ་གསོ་གིས་མི་ནག་པོ་བཟོས་པ་དང་མི་དཀར་པོ་བཟོས་ཡ། མདོར་ན་མི་ག་རེ་ཟེར་ན་མི་ཡག་པོ་ཟེར་ཡ་དེ་མི་སྡུག་ཅག་ཟེར་ཡ་དེ་ཨ་མའི་སློབ་གསོ་གིས་བཟོས་པ་རེད་ཟེར་གི་རེད། དེང་སང་གི་བྱས་ན། དེ་འདྲ་སོང་ཙང་ཨ་མ་བཟང་པོ་ཅིག་ཡིན་པ་ཡིན་ན་སློབ་གསོ་བཟང་པོ་ཅིག་རྒྱག་གི་རེད། བུ་ཕྲུག་ཡག་པོ་ཅིག་ཆགས་གི་རེད། ཨ་མ་སྡུག་ཅག་ཅིག་ཡིན་པ་ཡིན་ན་སློབ་གསོ་ངན་པ་ཅིག་བཏང་གི་རེད། བུ་ཕྲུག་སྡུག་ཅག་ཅིག་ཆགས་གི་རེད། དེ་འདྲ་ཡིན་ཙང་ཨ་ནི་ང་རང་ཚོས་ཀྱི་ཨ་མའི་སློབ་གསོ་དེ་ལ་ཡ་རྩ་ཆེན་པོ་བརྩི་དགོས་པའི་གི་རྒྱུ་མཚན་དེ་འདྲའི་གལ་ཆེན་པོ་རེད། དོ་དགོང་ང་ཚོས།